House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ད་ང་དང་ཚོ་པར་དེ་ཤོག་སོང་། དེ་ཤེས། ཐང་དེ་ལས་དོ། ཏིའུ་ཤུ་ག་ལས་དེ་ཡོད་ད། ཕུལ་ཨེན་ཇོའི་རེད་ད་ད་དེ་རེད་ད། སི་ཊེབ་དེ་ཡིན་ནོ་ཤེས་ད་དོ། པུ་ར་ཤུ་ཊིང་བྱེད་ཚར་སོང་ད། ཀ་ན་ཌ་རེད་རྒྱུ་ཀ་ན་ཌ་ཤུ་ཊིང་། དེ་པི་ཅར་དེ་ཏེ་ལུ་ཏ་མིལ་རེད་ཤག་ཏ་མིལ་ཤུ་ཊིང་བྱས་ཤག་སྐད་རེད་ཤུ། དེ་རྒྱབ་ལོགས་དང་པུ་ར་བོད་པ་དེ། དེ་བོད་པ་རེད་ཚང་མ། འོ་འདུག་སེ། ད་པུ་ར་དེ་སྒྲུང་ཅིག་བཤད་ཡིན་ས་རེད། མི་ཚང་མ་མཉམ་དུ་བསྡད་ལ་སང་མེ་སི་ཤེ་བེལ་ལུན་ལེ་གི་སང་འོ་འདུག་སེ་ད་དེ་ཤོ། དེ་ཚང་མ་དེ་ལས་ཤུ་ཊིང་བྱེད་ས་ལས་ཚར་རོ། བོད་པ་ནེ་པ་ལི་རེད། དེ་ཚོ་པུ་ར་ནེ་པ་ལི་ནེ་པ་ལི་ལས་རྒྱུ། ཨ་འདི་བོད་པ་རེད་ཤག་དེ་བིས་ལེ་རི་བོ་ཏལ་ཆུ་ལེན་དགོས་ད། བིས་ལེ་རི་ཆུ་བོ་ཏལ་སྟོང་པ་ཁྱེར་ཡོང་ན་ཆུ་རེད་ཟེར་ཞིག་དེ་ཕ་ཡི་གུར་རྒྱབ་ད་དེ་ཀུ་སི་ཟེར་ས་ད། ཀུ་སི་ཟ་ཁ་ས་ཀ་འདི་ཟེར་ཁོང་ཚོ་འདི་ཁ་ས་ཀ་པ་ཌི་ཟེར་ས་ཞེས་བ། འོ་དེ་དེ་རིང་ཀ་པ་ཌི་རེད། ཁ་སང་ཉི་མ་གཉིས་གསུམ་གྱི་ཀ་པ་ཌི་འདུག་བ་ཁོང་ཚོ། འདི་ཐང་ག་འདི་རྩེ་ས་ཐང་འདི་ད་འདི་མིང་མ་ཌ་ར་སི་རེད་རྒྱུ་ཐང་ས། ཐང་འདི་རྩེ་ས། ད་འདི་པུ་ར་ཁ་ལག་ཟ་ས་ར་ཕ་གི་གུར་པི་ད་འདི་ཚོ་ཁ་ལག་ཟ་ས་ཆོག་ཆོག་ཁ་སྦེང་ལོར། ཡང་དེ་ག་ས་མའི་སོར་ཀུ་སི་ཁ་ཁ་དོ་ཁ་ལག་ཟ་ས། འོ་འདི་ཚོ་པུ་ར་ཁ་ལག་ཟ་ས་ཆ་ད་དེ་བོད་པ་ར་བསྡད་ཤག་དོ། དེ་ང་ཚོ་གུ་རུབ་དེ་རེད། འདི་ནེ་པ་ལི་གུ་རུབ་རེད། འོ་འདུག་སེ། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ས་དེ་ང་ཚོ་དུག་ལོག་ཅན་ཆེན་ཟེར། དུག་ལོག་འདི་ཅན་ཆེན་ལ་སོང་། འོ་འདི་ཡར་གོན་ཆེན་པ། འདི་ནི་ཞོ་ལེ་དང་དེ་སང་ཁོ་རང་སྐུ་ཆ་ཁྲམ་གྱི་ཉར་ད་ན་འདམ་གི་འདུག་ཁོ་ཚོ་ཡར་མར། འོ་འདི་ཁོ་རང་ཆབ་གསང་ད་དེ་ས་ཡིན། སྤྲེལ་ལེགས་རོ་དང་དུག་ལོག་ཏག་ཏག་མེད་ན་བཙེམ་ཉེ་རོ་དེ། དུག་ལོག་ཏག་ཏག་མེད་ན་སྤྲེལ་ཉེ་དེ་དང་བཙེམ་ཉེ་དེ། ལམ་སང་ལམ་སང་བཙེམ་གྱི་འདུག་དེ། འོ་འདུག་སེ། ད་ལྷག་པ་ཚེ་རིང་གེས་དུག་ལོག་གཡོག་ལྷག་པ་ཚེ་རིང་ལ། གེས་སྐྱེལ་ག་འགྲོ་ཡར་ཤག་འདི་བྲེག་ཕ་སི་ཟ་ས་སླེབས་དང་བྲོ། ཤུ་ཊིང་ལ་ཚང་མ་ནེ་པཱལ་དང་ག་ས་ག་ནས་སླེབས་ཤག་ཨོ། Tomorrow, tomorrow. བྲོས་སོང་ད་བྲོས་སོང་། ད་དེ་འདྲའི་པུ་ར་སང་རྒྱབ་ཀྱང་ད་ང་ཚོ་ད་ཤུ་ཊིང་ལ་པུ་ར། དེ་ཚོ་པུ་ར་ཚང་རྒྱ་རང་མ་རེད། ཇོ་རིན་པོ་རང་ག་རང་ག་རང་ཟིན་གྱི་འདུག་ཡང་། ཚང་མ་འགྲོ་སྟངས་དེ་དེ་དེ་ག་དེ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 ། ད་ལུག་ད་ངས་ཁྱེད་རང་གཉིས་ཀ། ང་ཚོ་པུ་ར་འཛུལ་ཚར་ཡིན་པ། འཛུལ་ཚར་ཡིན་པ། ཚང་མ་འཛུལ་ཚར་ཡིན། ཨ་ནི་རྒྱལ་ཞུས་འདུག་ད་དེ་ང་ཚོ་ཐམ་པ་ཅིག་སླེབས་ཚར་ཡིན། མ་ད་ལ་ད་ལྟ་ཤུ་ཊིང་ཚར་དང་གྲོལ་ཚར་ཟེར། ད་འདི་ནང་ལོག་འགྲོ་བ་རེད། ཆུ་ཚོད་གཅིག་ལང་ག་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། གདོང་རིས་ལས་ཞུ་ཡིན་ད། ལགས་སོ། སྐུ་མདུན་ལེགས་པོ་ཚེ་བརྟན་ལགས་ཀྱི་བུ་བསྟན་འཛིན་འདུག་ཟེར། ང་རྡོག་རྡོག་དཀར་པོ་རེད། ངས་ཁྱེད་རང་ཚོ་བཏང་ཡོད་ད། མ་དྲག་སོ་བབ་དོན་དུ་ང་ཚོ་དེ་རིང་སྐྱེས་རབས་བྱས་ཤག་སྐྱེས་རབས་འདི་ལ་ང་ཚོ་ལོ་ཆུང་བ་འདུག་ངས་ཀྱང་ཁོང་ཚོ་ཨེམ་པར་འདྲ་བོ་བཟོས་པར་རྒྱག་ཡིན་འདུག་བྱས་ད་འདི་འདྲ་བྱས་ས། ཁོང་ཚོ་དེ་དཀའ་ངལ་རེད་འདུག་ནི་ཉི་མའི་དཀྱིལ་ལ་ང་ཚོའི་དཀའ་ངལ་འདུག་ཁོང་ཚོ་ད་ལངས་བསྡད་པ་འདི་དཀའ་ངལ་ཆེན་པོ་འདུག་ངས་ཀྱང་ལོ་ཆུང་བ་རྐྱང་རྐྱང་རེད། ཁོང་ཚོ་འོ་འདི་བྱས་སྐྱིད་པོ་ཞུ་བྱུང་ད་ནི། ལགས་སོ། ཨ་ནི་ད་ཡར་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། གདོང་རིས་ལས་ཞུ་ཡིན་ད། ཨ་ནི་སྨུག་པ་རེད་ཅེས་གི་པུ་ར། ཨོ། བི་ཧ་རི་པུ་ར་ལས་ད་སྨུག་པ་རེད་ཤག་ཨོ། ད་ང་ཚོ་བོད་པ་ཅིག་བྱས་ཟིན་པ་བི་ཧ་རི་རེད་ཚང་མ་ད། ཨོ་རྒྱ་2500ལས་ང་ལས་རོགས། ཚང་མ་བི་ཧ་རི་པུ་ར་པུ་ར་ཕེ། The all Biharis coming here. ཕ་གི་བསྡད་དོ། ལན་དུ་བསྡད་དོ། ཕོ་ར་རེད་དོ། ཨ་ནི་ལས་སྨུག་པ་རེད་ཅེས་གི་པུ་ར། ཨོ། བི་ཧ་རི་པུ་ར་ལས་ད་སྨུག་པ་རེད་ཤག་ཨོ། ད་ང་ཚོ་བོད་པ་ཅིག་བྱས་ཟིན་པ་བི་ཧ་རི་རེད་ཚང་མ་ད། ཨོ་རྒྱ་2500ལས་ང་ལས་རོགས། ཚང་མ་བི་ཧ་རི་པུ་ར་པུ་ར་ཕེ། The all Biharis coming here. ཕ་གི་བསྡད་དོ། ལན་དུ་བསྡད་དོ། ཕོ་ར་རེད་དོ། ད་ང་ཚོ་ཧི་རོ་འདི་པུ་ར་བསྡད་བསྡད་འདུག་ཁོང་ཚོ་པུ་ར་བསྡད། ཨོ་ཊོ་གྷ་རབ་མི་དེ་འདྲ་ད་ཡང་འདི་ཚོ་ལས་སླ་པོ་མ་རེད་ད། ད་ང་ཚོ་དེ་ང་ཚོ་པབ་ལིག་རེད། པབ་ལིག་དེ་ཁོང་ཚོ་པར་བསྟན་རྒྱུ་ལ་དེ་ཕོ་གསར་འདི་པུ་ར་ཨོ་ཊོ་གྷ་རབ་བྱེད་མཁན་དང་འདི་ཁོང་ཚོ་ཡང་ཕོ་ཊོ་གྷ་རབ་དེ་འདྲ་རེད། ད་ང་དུ་བ་ཡང་ང་དང་ཁ་ཤས་བྱོས། ང་ཚོ་པབ་ལིག་ལྟད་མོ་བཏང་གི་རེད། ཡང་འདི་དྲང་པོ་ཞུ་རོགས། ཡང་ཁ་ཚང་མ་མ་རེད་ད། ད་ཕ་གི་གཉིས་མི་ར་མ་ས་གསུམ་ག་དུས་སྤྲད་སྤྲད་གང་ཞིག་མ་ཌྲ་སི་ལ་ཞུ་ཡ་གི་སིན་ཅིང་རྣམ་པ་ཚོ་དེ་སྟོན་གི་ཡོད། ད་ལྟ་འདི་ས་ཆ་པུ་ར་མ་ཌྲ་སི་ས་ཆ་རེད་དེ། ད་ལྟ་ཤུ་ཊིང་བྱེད་ག་སླེབས་ར། དེ་ལྟད་མོ་གཅིག་གཉིས་ཤིག་ངས་དེ་སྟོན་གནང་བ་རྣམ་པ་ཚོ་ར། ཨོ། འདི་དེ་ཆུང་ཆུང་ཞིག་ད་རང་ཞོགས་ཀས་དེ་སླེབས་ཚར་སོང་བ། དེ་སླེབས་པའི་ཡ་ནི་ག་རེ་ག་རེ་ཡིན་མིན་འདི་དེ་སྟོན་གནང་ར། འདི་རྗེས་ལ་ཡང་ལྟད་མོ་དེ་ཚོ་ལྟ་དེ་ཡང་དེ་པར་རྒྱ་ཆུང་རོ་རྒྱ་ཆུང་མི་འདུག་ཡིབ་ནི་མི་འདུག་རྒྱ་ཆུང་མི་འདུག་རྒྱབ་ན་ཡང་མི་འཕྲོ་བ་རེད་བ། ད་ལྟ་ངས་འདི་རྣམ་པ་ཚོ་སྟོན་བཞག་ཡོད་ཟིན་ན་ར་བ། ཨ་ནི་ཞལ་ལག་དང་དེ་རིང་པུ་ར་ངས་རྣམ་རྟོག་ལྷོད་ལྷོད་བྱུང་ངས་ག་འདྲ་ཡིན་མིན་དེ་ངས་རྣམ་པ་ཚོ་ཡང་ལྟད་མོ་གཟིགས་མོ་ཞིག་སྟོན་གྱི་ཞུ་ཡ་ཡིན་རོ། འོ་དེ་དེར་མ་ཌྲ་སི་ཁ་ལག་ང་ཚོ་ག་བ་ཟ་གི་ཡོད་མེད་དང་ནི་ག་འདྲ་ཁ་ལག་ཆུ་ཚོད་2པ་ཟ་བ་བཏང་གི་འདུག་ འདི་བར་དུ་ལྟད་མོ་ལྟ་འདུག་ཁོང་ཚོ་ཀ་པ་ཌི་ཟེར་ཡག་གི་ལྟད་མོ་ལྟ་བ་རེད། ང་ཚོ་ད་འདི་རེད་བ། འདི་རེད། ང་ཚོ་ག་རེ་ཟེར་ད། པི་པལ་ར་མི་མང་རེད་བ། ང་ཚོ་མི་མང་ལྟད་མོ་ལྟ་ཡ་ཟེར་ཁོང་ཚོ་དངུལ་སྤྲད་གོ་ར། འདི་ཤ་ནང་དེ་ལས་ར་བེ་ལ་ཀུ་པི་ནས་མ་ཌ་རཱས་ཀ་ལ་འོ་དེ་མ་ཌ་རཱས་99། འོ་འདི་སུ་ཤོད་ད་འདི་ལྟད་མོ་ལྟ་ས་ཐང་འདི་དེ་བ། མི་མང་པོ་འདུག་ཨ། ས་ཆ་ཕྱོགས་ག་ས་ག་ནས་སླེབས་ཤག་འོ་འདུག་སེ། ང་ཚོ་མི་འདུག་སེ་འདུག་འོ་འདུག་སེ་རྣམ་པ་ཚོ། ལགས་སོ། ཨ་ནི་དེ་འདྲའི་ལྟད་མོ་ཡག་པོ་ཞིག་བྱུང་བ་དང་ཚང་མ་ལ་ནི་ངས་རེ་སྨོན་བྱེད་དུ་བཏང་ཡིན་ཞུ་ཡ་ཡིན། ང་ཚོ་ཕ་ནས་ཐོན་པ་ནས་ཕྱིན་ནས་ནི་དེ་ལྟད་མོ་དང་དུག་ལོག་བྱེད་ས་ས་ཆ་དང་འདི་ག་ར་ས་ཚང་མ་སྟོན་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཟེར་ན་ད་དེ་བྷི་རེག་ཕ་སི་བཏང་སོང་། ཚ་པོ་ཚ་པོ། Get up, get up. ད་དེ་བྷི་རེག་ཕ་སི་བཏང་སོང་། ད་དེ་བྷི་རེག་ཕ་སི་ཟ་ས་འདི་ཚང་མ་དེ་ལ་ཧོ། འོ་འདི་ཟེར་འདི་ཟེར། ད་དེ་ཨིཌ་ལི་དང་དོ་ས་དང་དེ་འདྲ་རེད། ས་ཅིག་ལ་ཡ་ཤ་ར་ཧོ་འདི་ཟེར་ད་དེ་ཚང་མ་དེ་ལ། बाबू जी। केसर भात। འདི་དོ་ས་ཀེ་སར་བྷ་ཏ། འོ་འདི་ཚང་མ་འདི་ཟེར། ཨིཌ་ལི་དོ་ས་ཟ་རེད། ད་དེ་རེད་ཞོགས་ཇ་ཞོགས་ཇ་རེད་ད། ང་ཚོ་ད་རེད་ཞོགས་ཇ། ཞོགས་ཇ་འདི་སུ་རེད་ས། འོ་འདི་ཚང་མ་འདི་སུ། ཨོ་འབྲུག་པ་ག་འདི། འོ་འདི་སུ་ཚང་མ་ལན་ཅི་ད་ཞོགས་ཇ་ཟ་རེད། འོ་ད་ཚང་མ། འོ་འདི་ཚང་མ་སུ་ཡ་འདི། འོ་ད་རེད། ལེ་ལེ། ཁ་ཅི་ད། ཁ་ཅི། ཁྱོད་རང་རྒྱག་མེད་ཞུ་དེ་ག་རེ་ཟེར། यहाँ पे तेरे को नहीं लगा रहा है, उधर लगा रहा है। ཞུ་དེ་ཡ་རྒྱག་तो भी किस करना है इसमें? འོ་འདི་ད་ཟེར་མོ། མོ་ལ་རྒྱག་པར་བསམ་མེད་པ་དེ་མོ་ལ་རྒྱག་པ་མོ་རང་ཧ་མི་མར་རྒྱག་གི་རེད། མོ་རང་རྒྱག་པར་བསམ་མེད་ས་དེ་ཡི་ནམ་ཚ་བརྒྱ་རྒྱག་ས། འོ་འདི་ཟེར་ཤེས། ལགས་སོ། ད་རྣམ་པ་ཚོ་ཞུ་ཡ་ཅིག་ལ་གང་ཡིན་ཟེར་ན། ད་དེ་རིང་ང་ཚོ་དེ་ང་བོད་པ་ཡིན་པའི་ཐོག་ནས་དེ་རིང་དེ་ལ་ང་ཚོ་དེ་ཤུ་ཊིང་བྱེད་ག་སླེབས་ཡོད་རེད་བ། སང་ཉིན་སང་ཉིན་མ་ཌ་རཱས་ལ་སླེབས་ཡོད། དེ་ཡིན་དུས་ཙང་དེ་ཁོ་རང་ཚོ་གི་ཞོགས་ཇ་ཞིག་གནང་གི་འདུག་བ། དེ་མི་ཚེ་ཡག་པོ་ཞིག་འདྲ་འདུག་དེ་ཞོགས་ཇ་དེ་ག་རེ་ཟེར་ན་ཨིཌ་ལི་ཟེར་ཅིག་འདུག་ར། ཨིཌ་ལི་ལབ་ཡ་ཞིག་དེ་འདི་རེད་ཤག་འདི་བོང་ཌ་ལབ་ཡ་དེ་རེད། ད་དེ་སའུཐ་གི་ཡོད་ན་མེད་ན་རེད། འདི་ད་ཁི་ཅི་རི་འདྲ་བོ་རེད་ཤག་ཟེར་དེ་རེད་ར་ཞུ། ད་ལྟ་དཔེ་མི་སྲིད་ཡག་པོ་ཞིག་འདྲ་འདུག་འདི་ཞུ་ཡ་རྣམ་པ་ཚོ་ཚང་མ་ལ་ཡ། གང་ཡིན་ཟེར་ན་ད་འདི་ང་ཚོ་བོད་པའི་ཁ་ལག་འདྲ་བོ་ཟ་བ། ང་ཚོ་ཟ་ཡོད་ཟ་ཡོད་རེད། ཡིན་ནའི་ང་རང་ཡང་ལྡི་ལི་ནས་དྷ་རམ་ས་ལ་ནས་མར་སླེབས་ནས་ཧི་མ་ཅལ་སླེབས་ནས་རེད་བ། ད་ཟ་བའི་ཨང་ཀི་གསུམ་པ་འདྲ་བོ་ཞིག་ཡིན། དཔེ་ཞིག་ཡིན་ཏེ་མ་ཌ་རཱས་ཡིན་ཏེ་གང་རྣམ་པ་ཚང་མ་ལ་ཆོས་ནང་འགྲོ་བ་ཚང་མ་རེད། ཁོ་མ་ལན་འདི་ཁོ་མ་ལན་འདི་རེད་བ། ང་ཚོ་པུ་ར་འདི་ཁོ་ང་ཚོ་ཞོགས་ཇ་རེད། ང་ཚོ་ཚང་མ་དེ་ང་ཚོ་འདི་ན་སོ་སོ་ལས་འགན་འདི་སྤྲད་བཞག་རེད་བ། ང་ཚོ་ལས་འགན་ག་རེ། ང་ལས་འགན་འདི་ག་རེ་ཟ། པབ་ལིག་རེད། ད་ང་ཚོ་ལྟད་མོ་ལྟ་མཁན་བྱས་རེད། ཨ་ནི་དེ་ལ་ཁོ་རང་ཚོ་རྩེད་མོ་དེ་ལ་ཨབ་ཏང་རྩེད་དང་འདི་བཟོས་དང་དེ་ཀ་པ་ཌི་རྩེད་དང་བཟོས་ཤག་འདི་ཚང་མ་དེ་ཟེར་རོགས་གནང་། ག་འདྲ་ག་འདྲ་བྱས་ང་ཚོ་ད་མཐུན་པོ་ཞུ་ཅིག་གང་ལ་ཞལ་ལག་ག་འདྲ་ཅིག་ལ་མཉེས་པོ་གནང་གི་འདུག་ཚང་མ་རྣམ་པ་ཚོ་སྐྱིད་པོ་ཞུ་ཞིག་འདུག་བ། འོ་འདི་ནི་ས་ཆ་འདི་རེད། ས་ཆ་འདི་མིང་འདི་ག་ན་ག་ཞིག་ངས་ཧ་གོ་མ་སོང་བ། ཡིན་ནའི་འདི་ས་ཆ་འདི་ཁ་སང་ང་ཚོ་འདི་འདི་འདྲ་ཞིག་རེད། ལགས་སོ། ཨ་ནི་འདི་བ་ཞིག་འདི་ཕ་གི་ཀུར་ཏི་རྩེ་ས་ཕ་གི་རེད། ཕ་གི་གུར་ཞིག་འདུག་བ། ཁོ་རང་བཞུགས་ས་དེ་འདི་རེད། ང་ཚོ་སྐྱེས་རབས་བྱེད་ས་གུར་ཕ་གི་དེ་ཁོ་ཚོ་འདི་ཨེམ་བེཌ་བསྡད་ས་རེད། ད་དེ་གུར་དཀར་པོ་ཞིག་འདུག་འདི་ཚོ་ཨེམ་བེཌ་བསྡད་ས་རེད། ཨ་ནི་ནང་ལོགས་ཁོ་ཚོ་ཀུར་སི་འཚོལ་དགོས་རེད། ད་ག་རེད། ད་རྒྱ་གར་དང་ཚང་མ་ཡོད་རེད། ནེ་པ་ཡོད་རེད། ནེ་པ་ལི་ཡོད་རེད། ང་རང་ཚོ་འདི་ཡོད་རེད། བོད་པ་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད་ཞུ་ཡ། འོ་ད་ག་རེད། རྣམ་པ་ཚང་མས་ཀྱི་ཐུགས་ལ་བཞག་ནས། ད་རིང་ང་ཚོ་ནས་འདི་ལམ་འགྲོ་ཡོང་བའི་གི་འདི་རྣམ་པ་ཚོ་ཚང་མས་ཀྱི་འདི་ལ་ཡ་འདི་ནི་སྨོན་ལམ་རྒྱག་རོགས་གནང་ཞུ་ཡ་ཡིན། ད་དེ་ནི་ཚང་མ་ལ་ཡ་ང་ཚོ་སྐྱོན་ཆ་མ་ཡོང་ཆེད་དུ་འདི་ལྟར་ཡང་མར་ལམ་ཁར་འགྲོ་དགོས་རེད་བ། དེ་ལ་ཡ་སྐྱོན་ཆ་ག་ནས་ཡོང་སྲིད་ར། འདི་ཚོ་རྣམ་པ་ཚོ་ཚང་མས་ཀྱི་ནི་ཐུགས་རྗེ་ཐུགས་ཁར་བཞག་ནས་ཡིན་གཅིག་མིན་གཅིག་སྨོན་ལམ་ཡག་པོ་རྒྱག་རོགས་བྱེད་ཞུ་ཡ་ཡིན་ཚང་མ། ལགས་སོ། བཀྲ་ཤིས་བདེ་ལེགས། आवाज नहीं मारते, एक्शन बोला, चुपचाप बैठे थे। རྒྱག་འོང་དེ། ད་དེ་བར་འདིར་ཁ་ལག་ཟ་འདུག་མའི་སོར་བེང་ལོར་ཁ་ལག་ཟ་ང་རང་ཚོ་དེ་འགྲོ་ས་ཁ་ལག་ཟ་འདུག་དེ་ནས་པུ་ར་རྒྱག་ད་དེ་ཀ་ན་ར་ད་དེ་འདྲའི་ཁོ་རང་ཚོ་ཁ་ལག་ཁ་ཁ་འདུག་འོ་ལོ། འདི་འདིར་ཤ་ཁོང་ཚོའི་ཁ་ལག་ཁྱེར་ས་བོག་སི་བྱས་ཆུ་ལེན་ས་འདྲ་བོ་ཅིག་རེད་ཤག་ཆུ་ལེན་ས་མོ་ཊ་རེད་ཤག་དེ་ལ་ཀེན་ཅིག་དེ་འདུག་ཝ་ཊར་ཊེང་། ཨོ་དེ་ཝ་ཊར་ཊེང་དེ་ཚོ་བྱས་ཤག་འདི་དང་། འདི་ཚོ་པུ་ར་ཁ་ལག་ཟ་སུ་སུ་ས་ཆ་ས་ཆ་ཁ་ལག་ཟ་ས་རེད། ཚང་མ་སུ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 ་ཁ་ལག་ཟ་ས་རེད། ཚང་མ་འདུག་ད་ང་ཚོ་ཤུ་ཊིང་བྱེད་ས་རེད། ད་རེས་ཤུ་ཊིང་གསུམ་པ་དེ་རེད་ད། ཤུ་ཊིང་གསུམ་པ་དེ་རེད་ད། དེ་ཕ་གི་ཤུ་ཊིང་བྱེད་ས་སི་ཊེ་ཌི་ཡམ་དེ་རེད། ཤུ་ཊིང་བྱེད་ས་སི་ཊེ་ཌི་ཡམ། འོ་དེ་སི་ཊེ་ཌི་ཡམ་དེ་རེད། ད་ཕར་སྐོར་ར་རྒྱག་རོགས། དེ་ཕ་གི་ང་ཚོ་བོད་པ་ཚང་མ་ཕ་གི་ཁ་ལག་ཟ་བ་རེད། བེང་ལོར། མའི་སོར་ཕ་གི་ཚང་མ་ཁ་ལག་འདི་ཟ་བ། ད་དེ་པུ་ར་ཁོང་ཚོ་སི་ཀིམ་དང་བེང་ལོར་མའི་སོར་པུ་ར་ཁོ་རང་པ་ཁོ་གཅིག་གི་གུ་རུབ་གཅིག་རེད། འོ་དེ་བྱས་ན་བ་སི། འདི་ན་བཟོས་རྒྱུ་འདི་བཟོས། ད་ལས་ཀ་བྱེད་མཁན་རེད་བ། འོ་དེ་བྱས་ན་ད་ད་རེས་པིག་ཅར་གྱི་འདི་ན་བཟོས་ཤག་ཁོང་། དེ་ནས་བཟོས་ཤག་རེད་ཞུ། དེ་ནས་ཕ་གི། འདི་ད་ང་རང་མཉམ་དུ་རྒྱག་པ། འོ་ལགས་སོ། འོ་ལགས་སོ། ང་རང་མཉམ་དུ་རྒྱག་ཞུ་རེད། མ་རེད། འདི་ད་མ་དྲ་སི་ལ་འདི་ལས་ཀ་བྱེད་ས་རེད། མ་དྲ་སི་དེ་ནང་འདི་ལས་རང་ཚོ་ཕི་ལིམ་དེ་ཤུཊ་བྱེད་ག་སླེབས་རེད། ད་ང་ཚོ་སིར་དེ་འདི་བྱས་ཨོ་ཌི་ཡེན་སི་བྱས་ང་ཚོ་ཨོ་ཌི་ཡེན་སི་དང་མི་མང་རེད་བ། ང་ཚོ་ལྟད་མོ་བཏང་ག་བྱས། ཨ་ནི་ག་ཚོད་ཀ་བ་ཌི་གྷ་རའུན་ཌི་ཟེར་གྱི་འདུག་བ། དེ་ཏ་མིལ་ཕི་ལིམ་རེད་ཤག་འོ་དེ་འདྲ་བྱས། དེ་མར་ག་ར་ལ་ཡོད། མར་ག་ར་ས་དེ་མ་དྲ་སི་ལ་ཡོད། འོ་དེ་བྱས་ནོ། ངས་ཀྱི་ཕ་ཇོ་ཞིག་དང་དེ་ཐ་ལི་ཀྲུ་ས་རེད་ད། ཐ་ལི་ཀྲུ་ས་ཆ་ཕ་ཇོ་ཕ་ཕ། ཨ་ཤ་ད་ང་ཤ་ཡིན་ད་ར། ཨེ། என்னப்பா? Oh, this. ཡ་ང་ལ་མ་ཟ། तेरे बुंड भाई भाई। बकवास हो गया। དེ་ག་འདྲ་ཡོད་ཞིག་འདུག་ཡ་ད་དེ་ཨེ་ཅི་གི་ད་ཡོད་ས་མ་ཟ། དེ་མ་ད་སོ་རང་ཚོ་ཤུ་ཊིང་བྱེད་འགྲོ་ས་ཅིག་རོ། འོ་འདི་ས་ཅིག་རེད། ཤུ་ཊིང་འགྲོ་ས་ཅིག་ས་ཅིག་ད་ངའི་རོགས་པ་དེ་གོ་དེ་བཏང་གི་འདུག་ཨ་དེ། དེ་ག་བཏང་གི་ཤུ་ཊིང་བྱེད་གི། དེ་ནི་ད་བཏང་གི་ས་ཅིག་དེ་ག་འདྲ་ཡག་པོ་འདུག་ཨོ་དེ་རེད་པ། སྐར་མ་འདྲ་བོ་ཞིག་འདུག་སོ་དེ་སྐར་མ་འདྲ་ཞིག་ལྕགས་འདྲ་བོ་ཞིག་འདུག་པ། ད་ཚོ་ཡ་བཙུགས་ཤག་ཤོག་དེ་ཤོག་དེ་ཤོག་ཚུར་ཤོག་དེ་ཤོག་དེ་གང་ན་མེད། ཤོག་དེ་ཤོག་ཨ་ཡ་ད་འདི་རེད་སྐྱིད་པོ་ཞུ་ཞིག་སེམས་ད་ད། ད་དེ་གླང་ཆེན་དང་དེ་འདི་འདུག་ འདི་ག་རེ། ལགཤྨི་མ་རེད། ཨོ་དེ། སེན་ཊར་ལགཤྨི་སེན་ཊར་དེ། ཨ་དེ། འདི་སྒོ་ར་དོ། འདི་དེ་ཞིག་ཅར་ཞིག་ད། ད་འདི་ཨ་མོ་འགྲོ་ཞིག་དེ། དཔེ་ཡག་པོ་འདུག་བིའུ་མེ་ཡག་པོ་འདུག་ཨོ་དེ་ང་ཚོ་ཤུ་ཊིང་བྱེད་འགྲོ་ས་ས་ཆ་དེ་རེད། དེ་ཨ་མོ་འགྲོ་ཞིག་དོ། ཨ་མོ་འགྲོ་དེ། ཨོ་འདུག་སེ། ཡ་ཡ། ད་འདི་རེད་ཕ་གི། ཕ་གི་དེ་ནས། ལྷ། ད་ང་ཚོ་ག་རེ་ལབ་པ་དེ་ཕ་གི་ལ་ཧ་གོ་མ་བྱུང་། ཨོ་འདུག་སེ་རེད།